ཨ་མི་རི་ཀས་ལོ་ལྟར་བོད་པར་རོགས་དངུལ་གནང་པའི་ནང་ལ། འདི་ལོ་རྒྱ་གར་དང་བལ་ཡུལ་ནང་གི་བཙན་བྱོལ་བའི་བོད་པའི་བདེ་དོན་ལ་དམིགས་ནས་ཨ་རིའི་གྲོས་ཚོགས་ཀྱིས་ཨ་སྒོར་ས་ཡ་9་སྣོན་སྤེལ་གནང་ཡོད་པ་བོད་མིའི་སྒྲིག་འཛུགས་ཀྱིས་ཁ་གསལ་སྤེལ་གནང་འདུག་ཨ་སྒོར་ས་ཡ་9་དེ་ནས་ས་ཡ་6་ནི་རྒྱ་གར་དང་བལ་ཡུལ་ནང་དུ་བཙན་བྱོལ་བ་བོད་པའི་ཕྲུ་གུའི་ཤེས་ཡོན་གོང་སྤེལ་དང་། བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་སྐད་ཡིག་གི་སྲུང་སྐྱོབ་ཆེད་དུ་དང་། བོད་པའི་བཙན་བྱོལ་སྤྱི་ཚོགས་བརྟན་པོ་བཟོ་དོན་ལ་དམིགས་པ་ཞིག་ཡིན་པ་དང་། ཨ་སྒོར་ས་ཡ་3་ནི་བོད་མིའི་སྒྲིག་འཛུགས་ཀྱི་ལས་འཆར་ལ་ཡིན་པ་དང་། རོགས་དངུལ་དེ་དག་ཨ་རིའི་རོགས་ཚོགས་USAID་བརྒྱུད་ནས་གནང་གི་ཡོད་པ་གསུངས་བཞག་ནེ་ཐར་ལན་གྱི་གྲོང་ཁྱེར་ཧེག་རུ་ཡོད་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱལ་སྤྱིའི་ཁྲིམས་ཁང་གིས་ཁ་ས་འབར་མར་བཀོད་ཁྱབ་ཞིག་གནང་ནས། འབར་མའི་སྲིད་གཞུང་གིས་ཁ་ཆེ་རོ་ཧིན་ཇའི་མི་སྡེ་ལེགས་པར་སྲུང་སྐྱོབ་ཡོད་པ་ཞིག་དང་། ཁ་ཆེ་རོ་ཧིན་ཇ་ཚོ་སྡེབ་གསོད་མི་ཡོང་བ་ཞིག་ཞུ་དགོས་པ་བཀོད་ཁྱབ་གནང་འདུག་རྒྱལ་ཁབ་མི་འདྲ་བའི་བར་གྱི་ཁ་མཆུ་བཙུགས་སའི་ཁྲིམས་ཁང་དེར་ན་ནིང་ཕྱི་ཟླ་11་ནང་ལ་ཁ་ཆེའི་མཉམ་འབྲེལ་གྱི་རྒྱལ་ཁབ་57་གྱི་ཚོགས་པ་ཞེས་པའི་ཚབ་བྱས་ཏེ། ཨ་ཧྥེ་རི་ཁའི་རྒྱལ་ཁབ་གམ་བི་ཡས་འབར་མ་ལ་ཁ་མཆུ་བཙུགས་ནས། འབར་མས་ཁ་ཆེ་རོ་ཧིན་ཇ་སྡེབ་གསོད་བཏང་བར་ཉེས་སྐྱོན་བཙུགས་ཡོད་པ་དང་། ཁ་མཆུ་དེའི་ལན་དུ། ཁྲིམས་ཁང་དེས་ད་ལན་འབར་མ་ལ་ཁ་ཆེ་རོ་ཧིན་ཇ་སྡེབ་གསོད་མི་ཡོང་བ་བྱ་དགོས་པ་དང་། དེ་དོན་འབར་མས་ལས་དོན་ག་རེ་སྤེལ་བ་རྣམས་ཟླ་བ་4འི་ནང་ཚུད་སྙན་སེང་དགོས་པ་སོགས་བཀོད་ཁྱབ་གནང་འདུག་ཁ་ས་ཇེ་རུ་སི་ལེམ་དུ་རྒྱལ་སྤྱིའི་དབུ་ཁྲིད་བཅུ་ཕྲག་ཕེབས་ཏེ་མཛད་སྒོ་ཞིག་གནང་འདུག་ཨི་ཟི་རེལ་དུ་མཛད་སྒོ་དེ་ནི་འཛམ་གླིང་དམག་ཆེན་གཉིས་པའི་དུས་ལ་1941་ནས་45་ཙམ་གྱི་བར་ལ། ཡུ་རོབ་ཁུལ་གྱི་ཇིའུ་ཡ་ཧུ་དཱ་བ་མི་རིགས་ས་ཡ་6་ཙམ་འཇར་མ་ནི་ནཱ་ཛི་སྲིད་གཞུང་གིས་གདུག་རྩུབ་ཆེན་པོས་དམར་གསོད་བཏང་པའི་དུས་སུ། ཕོ་ལན་རུ་ཇིའུ་མི་རིགས་ས་ཡ་ལྷག་དམར་གསོད་བཏང་སའི་ནཱ་ཛི་ཡི་ངལ་རྩོལ་བསྒྱུར་བཀོད་ཀྱི་བཙོན་ཁང་ཆེན་པོ་ཨོ་སི་ཝིཆ་ཞེས་པ་དེ་ནས་བཙོན་པ་བཅིངས་འགྲོལ་བཏང་པའི་ཉིན་དེ་རྗེས་དྲན་གནང་འདུག་དམག་ཆེན་གཉིས་པའི་སྐབས་སུ་ཧྥ་རན་སི། པོ་ལན། དབྱིན་ཡུལ། ཨ་རི། ཨུ་རུ་སུ་སྤྱི་མཐུན་སོགས་མཐུན་ཕྱོགས་ཡིན་པའི་དུས་ལ། ཨུ་རུ་སུའི་དམག་མིས་ཨོ་ཤི་ཝིས་ཀྱི་བཙོན་པ་བཅིངས་འགྲོལ་བཏང་ཡོད་པའི་ཁ་ས་ཨུ་རུ་སུའི་སྲིད་འཛིན་པུ་ཏིན་དང་། ཧྥ་རན་སི་གི་སྲིད་འཛིན་མ་ཁི་རོན། འཇར་མ་ནིའི་སྲིད་འཛིན་སི་ཊན་མ་ཡར་དང་། ཨ་རིའི་སྲིད་འཛིན་གཞོན་པ་ཕེན་སི་སོགས་པས་གཏམ་བཤད་གནང་འདུག་རྒྱ་གར་གྱི་རྒྱལ་ས་ལྡི་ལིའི་གནམ་ཐང་རུ་ཉིན་མཚན་ཀུན་ཏུ་ཕར་འགྲོ་ཚུར་འགྲོའི་སླད་དུ་བུད་མེད་ཁོ་ནའི་འགྲིམ་འགྲུལ་སླད་ཀྱི་གླ་རྒྱུག་རླངས་འཁོར་20་ཞིག་འགོ་བཙུགས་ཡོད་པ་དང་། དེ་ནི་བུད་མེད་སྲུང་སྐྱོབ་ལ་ཧ་ཅང་ཕན་ཐོགས་པོ་དང་རྒྱུག་པོ་ཆགས་ཡོད་པ་གནས་ཚུལ་འདུག